དང་མིན་བེད་སྤྱོད་བྱེད་སྟངས། ཡིན་དང་མིན་འདི་ང་དང་ང་ཚོ་མཉམ་དུ་བེད་སྤྱོད་བྱེད་སྟངས། ང་བསྟན་འཛིན་ཡིན། ང་བ་འོག་ས་ཏ་བཏགས་སྟ་ན་བསྟན། འ་འོག་ཛ་གི་གུ་ཛི་ན་འཛིན། ཡ་གི་གུ་ཡི་ན་ཡིན། ང་བསྟན་འཛིན་ཡིན། གཉིས་པ། ང་བ་ལ་བཏགས་བླ་ན་རོ་བློ། བ་འོག་ཟ་ང་བཟང་། མ་གི་གུ་མི་ན་མིན། ང་བློ་བཟང་མིན། གསུམ་པ། ང་ཚ་ན་རོ་ཚོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ཡ་གི་གུ་ཡི་ན་ཡིན། ང་ཚོ་སློབ་ཕྲུག་ཡིན། རེད་དང་མ་རེད་བེད་སྤྱོད་བྱེད་སྟངས། རེད་དང་མ་རེད་འདི་ཁྱེད་དང་ཁྱེད་ཚོ་མཉམ་དུ་བེད་སྤྱོད་བྱེད་སྟངས། དང་པོ། ཁྱེད་རང་དགེ་རྒན་མ་རེད། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ཁྱེད་རང་། ད་འོག་ག་འགྲེང་བུ་གེ། ར་ག་བཏགས་རྒ་ན་རྒན། དགེ་རྒན། མ། ར་འགྲེང་བུ་རེ་ད་རེད། མ་རེད། ཁྱེད་རང་དགེ་རྒན་མ་རེད། ཡང་ན་གཉིས་པ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ཁྱེད་རང་། ས་ལ་བཏགས་སླ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་ར་འགྲེང་བུ་རེ་ད་རེད། ཁྱེད་རང་སློབ་ཕྲུག་རེད། ཡང་ན་གསུམ་པ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ཚ་ན་རོ་ཚོ། ཁྱེད་ཚོ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ཕྲུག་སློབ་ཕྲུག་མ། ར་འགྲེང་བུ་རེ་ད་རེད། མ་རེད། ཁྱེད་ཚོ་སློབ་ཕྲུག་མ་རེད། འདུག་དང་མི་འདུག་བེད་སྤྱོད་བྱེད་སྟངས། འདུག་དང་མི་འདུག་དེ་ཁྱེད་ཡང་ན་ཁོ་དང་ཁོང་གི་མཉམ་དུ་བེད་སྤྱོད་བྱེད་སྟངས། དང་པོ། ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ད་ཁྱེད། ར་ང་རང་། ལ། ཁྱེད་རང་ལ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། སྨྱུ་གུ། འ་འོག་ད་ཞབས་ཀྱུ་འདུ་ག་འདུག་ཁྱེད་རང་ལ་སྨྱུ་གུ་འདུག་གཉིས་པ། ཁ་ན་རོ་ཁོ་ང་ཁོང་། ལ། མ་གི་གུ་མི། འ་ད་ཞབས་ཀྱུ་འདུ་ག་འདུག་ཁོང་ལ་མི་འདུག་ར། ཁྱེད་རང་ལ་སྨྱུ་གུ་འདུག་ཁོ་ལ་སྨྱུ་གུ་མི་འདུག་ཁོང་ལ་མི་འདུག་ར། ཡང་ན་གསུམ་པ། ཁ་ན་རོ་ཁོ། ལ། མ་ང་མང་། པ་ན་རོ་པོ། འ་ད་ཞབས་ཀྱུ་འདུ་ག་འདུག་ཁོ་ལ་མང་པོ་འདུག།